ཚང་མ་ལ་འཚམས་འདྲི་ཞུ། ང་གསར་འགྱུར་སྙན་སྒྲོན་པ་གདོང་དྲུག་ཡིན། དེ་རིང་ནི་སྤྱི་ལོ་2025གི་སྤྱི་ཟླ་10པའི་ཚེས་21གཟའ་མིག་དམར་རེད། ཐེངས་འདིའི་ང་ཚོ་གསར་འགྱུར་ལེ་ཚན་ནང་ལ་ཡང་། ཧྥ་རན་སི་ནང་རྟེན་གཞི་བྱས་པའི་ལོབ་མིའུ་ཟི་ཡམ་ནང་ལ་ཡང་ད་རྐུ་མར་ཤོར་བའི་དོན་རྐྱེན་ཚབས་ཆེན་ཅིག་བྱུང་ཡོད་པ་དང་། དེ་བཞིན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གཉིས་ཐུག་འཕྲད་བྱས་པའི་སྐོར་གྱི་གནས་ཚུལ་བཅས་ཡོད་པས། གནས་ཚུལ་ཆུ་ཚོད་1པ་བཞིན་དུ་རིམ་པས་གཟིགས་རོགས་གནང་། ད་ལྟ་འཛམ་གླིང་གི་གསར་འགྱུར་བརྒྱུད་ལམ་ཆེ་ཁག་ཚང་མས་ཀྱིས་ད་ཚ་ཚ་འུར་འུར་དུ་གླེང་སློང་བྱེད་བཞིན་པའི་གི་གནས་ཚུལ་གཅིག་ནི། ད་ཧྥ་རན་སི་ནང་ཡོད་བསྡད་པའི་ལོབ་མིའུ་ཟི་ཡམ་གྱི་ནང་ལ་ད་ཅིག་རྐུ་མ་བརྐུས་པའི་དོན་རྐྱེན་ཚབས་ཆེན་བྱུང་བ་དེ་རེད། ད་ལོབ་མིའུ་ཟི་ཡམ་དེ་ནི་ད་ཅིག་འཛམ་བུ་གླིང་ནང་ལ་ཡོད་ཀྱི་འཛམ་བུ་གླིང་གི་ད་ཅིག་མིའུ་ཟི་ཡམ་འགྲེམས་སྟོན་ཁང་ཆེ་ཤོས་དེ་ཡིན་པ་དང་། དེ་བཞིན་ད་འཛམ་གླིང་ནང་གི་ད་ཅིག་མི་མང་ལྟ་སྐོར་བྱུང་ས་མང་ཤོས། མི་མང་ལྟ་སྐོར་མང་ཤོས་ཡོང་ས་གི་ད་འགྲེམས་སྟོན་ཁང་དེ་ཆགས་ཀྱི་ཡོད་པ་རེད། ཡིན་ན་ཡང་ཁ་སང་གཟའ་ཉི་མའི་ཁ་སང་བདུན་ཕྲག་འདི་གི་གཟའ་ཉི་མའི་གི་ཞོགས་ཀའི་ཆུ་ཚོད་8་9དང་ཕྱེད་ཀའི་ཐོག་ལ་ཡང་ད་གློ་བུར་དུ་ཅིག་རླངས་འཁོར་གཅིག་ནང་ལ་མི་བཞི་ཡོང་ནས་ཁོང་ཚོས་ད་ཅིག་གདོང་པ་ཅིག་ངོ་ལ་འབག་གྱོན་ཡོད་པ་དང་། དེ་བཞིན་ཁོང་ཚོས་ཀྱི་ད་དུག་ལོག་གྱོན་སྟངས་དེ་ད་ལས་ཀའི་རྣམ་པའི་གི་སྒོ་ནས་ད་ཅིག་རྣམ་འགྱུར་བསྟན་ཡོད་པ་རེད། དེ་ནས་ཁོང་ཚོས་ཐོག་མའི་གི་ཆ་ལ་ཡང་ཁོང་ཚོས་ཀྱི་ད་ཅིག་ཐེམ་སྐས་དང་སྐས་འཛེག་བེད་སྤྱོད་བཏང་བྱས་ནས། ད་ལྟའི་གི་ད་ཅིག་འགྲེམས་སྟོན་ཁང་འདི་གི་ཐོག་བརྩེགས་གཉིས་པའི་གི་བར་ཁྱམས་ལ་འཛེགས་ཡོད་པ་དང་། དེ་ནས་ཐོག་བརྩེགས་གཉིས་པའི་གི་བར་ཁྱམས་ཀྱི་སྒེའུ་ཁུང་ཅིག་དེ་གཏོར་ནས་ཨ་ནི་ད་ཅིག་ནང་ལོགས་འཛུལ་ཡོད་པ་རེད། ད་ད་ལྟའི་གི་འགྲེམས་སྟོན་ཁང་དེ་ནི་ད་ཧ་ཅང་གི་རྒྱ་ཆེན་པོ་ཅིག་ཡིན་དུས་ཁ་ཐུག་ལ་ཡ། ད་ད་ལྟ་ཁོང་ཚོ་ཡང་འཛུལ་སའི་གི་འགྲེམས་སྟོན་ཁང་གི་ཚན་པ་དེ་ནི་ཁང་པའི་གི་ཚན་པ་དེ་ནི་ད་ཨ་ཕོ་ལོ་གེ་ལ་རི་ཟེར་བའི་ཚན་པ་དེ་ཡིན་པ་དང་། ཚན་པ་དེ་ནང་ལ་ཡང་གཅིག་མཚུངས་ཀྱི་ད་རིན་ཐང་བྲལ་བའི་དངོས་པོ་མང་པོ་ཞེ་པོ་ཅིག་བཤམས་སྟོན་བྱས་ཡོད་པ་རེད། ད་ཁོང་ཚོ་དེ་ནང་འཛུལ་ཟིན་པའི་རྗེས་ལ་ད་བཤམས་སྟོན་བྱས་པའི་དངོས་པོ་དེ་ཚོ་ཚུར་བླངས་བྱས་ནས་བསྐྱར་དུ་ཡང་འཛུལ་སའི་གི་སྒེའུ་ཁུང་དེ་ནས་བསྐྱར་དུ་མར་ཐོན་བྱས་ནས་བྲོས་བྱོལ་དུ་ཕྱིན་ཡོད་པའི་གནས་སྟངས་ཆགས་ཏེ་གནས་ཚུལ་ཆགས་བསྡད་ཀྱི་འདུག་ད་ཁོང་ཚོ་གི་ད་ཅིག་ཡང་དུས་ཚོད་ཐུང་ཐུང་ཞེ་པོ་ཅིག་སྐར་མ་7ནང་ལ་ཡང་འཛུལ་བ་དང་མར་ཐོན་པའི་གི་བརྒྱུད་རིམ། ད་ཅིག་ཡང་འཛུལ་བའི་གི་དུས་ཚོད་དེ་སྐར་མ་4རེད། ད་ནང་ལོགས་ཀྱི་ཅ་ལག་ཚོ་ཅིག་བླང་ཡ་རེད། དེ་བཞིན་མར་བྲོས་པའི་གི་བརྒྱུད་རིམ་དེ་ཆ་ཚང་སྐར་མ་7ནང་ལ་བྱས་ཡོད་པ་དང་། ད་དེ་འདྲའི་གི་ཅིག་བྱ་སྤྱོད་དེ་ད་ཅིག་ད་ལྟ་ཁང་པ་དེ་ཡིན་པས་ན་ཅིག་ཁང་པའི་གི་སྲུང་སྐྱོབ་ཡག་པོ་ཡོད་བསྡད་པ་མ་ཟད། དེ་བཞིན་ནང་ལོགས་ཀྱི་ད་ཤེལ་སྒྲོམ་སྣ་ཚོགས་ཀྱི་ད་ཅིག་ནང་ལོགས་ཀྱི་དེ་སྲུང་སྐྱོབ་བྱས་བཞག་པ། དེ་བཞིན་ད་ནི་སྐོར་སྲུང་ཉེན་རྟོག་པ་ཡོད་བསྡད་པའི་དེ་འདྲའི་གི་ད་སྲུང་སྐྱོབ་རིམ་པ་ཡོད་བསྡད་པའི་གི་དེ་འདྲའི་ཁང་པ་གཅིག་ནང་ལ་ཡང་ད་དུས་ཚོད་ཐུང་ཐུང་དེ་འདྲའི་གཅིག་ནང་ལ་ཡང་འཛུལ་བྱས་ནས་ཅ་ལག་ད་རྩ་ཆེན་གྱི་དངོས་པོ་མང་པོ་ཅིག་ཁྱེར་བྱས་འགྲོ་བ་དེ་ནི་ད་ད་ལྟའི་གི་ད་ཅིག་རྐུ་མ་རྐུ་མཁན་དེ་ཚོ་ནི་ད་ཅིག་རྐུ་མའི་ག་ལ་གི་ད་རྐུ་མའི་གི་ནི་ཉམས་མྱོང་ཧ་ཅང་ཡག་པོ་ཡོད་པ་མ་ཟད། དེ་བཞིན་ད་ཅིག་དེ་ལས་ཀའི་དེ་ག་ལ་ཆེད་ལས་ཀྱི་རྣམ་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ད་ངོས་འཛིན་བྱེད་བསྡད་ཀྱི་འདུག་ད་ད་རིང་ཁོང་ཚོས་ཀྱིས་བརྐུས་པའི་གི་དངོས་པོ་དེ་ཚོའི་ནང་ལ་ཡང་ད་དབུ་རྒྱན་ད་རིན་པོ་ཆེ་སྣ་ཚོགས་ཀྱིས་སྤྲས་པའི་དབུ་རྒྱན་དང་པྲོག་ཞུ། དེ་བཞིན་སྐེ་རྒྱན་དང་སྣ་རྒྱན་སོགས་ད་ཅིག་ད་བོར་བརླག་ཤོར་བའི་དངོས་པོ་བརྒྱད་ཙམ་ཡོད་པ་ད་ཅིག་འབྲེལ་ཡོད་མི་སྣས་ཀྱིས་བརྗོད་འདུག་ད་ད་ལྟའི་གི་ཆ་ལ་ད་ས་གནས་ཀྱི་གཞུང་གི་ད་ཉེན་རྟོག་པ་དང་། དེ་བཞིན་ད་ཧྥ་རན་སི་གི་གསང་བའི་ལས་ཁུངས་མཉམ་འབྲེལ་གྱི་ཐོག་ནས་ཡང་གནད་དོན་ལ་ད་ཞིབ་འཇུག་དང་། དེ་བཞིན་ད་ཅིག་བྲོས་བྱོལ་དུ་ཕྱིན་པའི་རྐུ་མ་རྩད་གཅོད་དང་། རྗེས་འདེད་ཀྱི་ལས་འགུལ་རྒྱ་ཆེན་པོ་དང་ཅིག་ཛ་དྲག་པོ་སྤེལ་དང་སྤེལ་མུས་ཆགས་བསྡད་ཀྱི་འདུག་རྒྱུ་མཚན་གཙོ་བོ་གཅིག་ནི་ད་ལྟའི་གི་ད་ཅིག་བོར་བརླག་ཤོར་བའི་གི་དངོས་པོ་དེ་ཚོ་དེ་ད་དངོས་པོའམ་ད་དེ་ཚོ་རྐུ་མ་དེ་ཚོ་མྱུར་དུ་འཇུ་བཟུང་བྱེད་རྒྱུ་དེ་ཡིན་ན་ཧ་ཅང་གི་གལ་འགངས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱུ་མཚན་གཙོ་བོ་གཅིག་ནི་ད་ད་ལྟའི་གི་བོར་བརླག་ཤོར་བའི་གི་ཅ་དངོས་དེ་ཚོ་ནི་ད་ནམ་རྒྱུན་ཅ་ལག་བཙོང་བ་ནང་བཞིན་གྱི་ཚོང་ཁྲོམ་བཤམས་བྱས་ནས་ད་དེ་འདྲའི་གི་བཙོང་བཅུག་མེད་པ་དང་། དེ་ཙམ་མ་ཟད་ད་ལྟའི་གི་ཅ་ལག་དེ་ཚོ་ཡོང་ནས་ད་ཅིག་ནག་ཚོང་གི་ཁྲོམ་ར་ནང་ལ་ཡིན་ན་བཙོང་རྒྱུ་ཧ་ཅང་གི་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཚོ་ཅ་ལག་དེ་ཚོ་གི་ད་བཙོང་རྒྱུ་གི་ལམ་ཁ་གཅིག་གཅིག་པུ་ཡོད་པ་དེ་ནི་དངོས་པོ་དེ་ཚོ་གི་ཆ་ཤས་བསལ་བྱས་ནས་ད་སིལ་ཚོང་བྱེད་རྒྱུ་དེ་ཡིན་པ་དང་། གལ་སྲིད་ད་ཆ་ཤས་བསལ་བྱས་སིལ་ཚོང་བྱས་པ་ཡིན་ན་ད་དངོས་པོ་དེ་ཚོ་གི་ད་ཅིག་ལོ་རྒྱུས་རིང་པོ་ཡོད་བསྡད་པའི་ལོ་རྒྱུས་ཀྱི་རིན་ཐང་དང་། དེ་བཞིན་ད་རྒྱབ་ལྗོངས་ཀྱི་རིག་གཞུང་གཏིང་ཟབ་པོའི་གི་རང་བཞིན་ཡོད་པའི་རིག་གཞུང་གི་ད་རིན་ཐང་དེ་ཚོ་གཏན་ནས་བརླག་རྒྱུ་ཡིན་པའི་གི་ད་ཉེན་ཁ་ཧ་ཅང་ཅིག་ཡོད་བསྡད་པ་རེད། གནས་ཚུལ་དེ་འདྲས་ལ་བརྟེན་ནས་ད་ལྟའི་གི་ཆ་ལ་ད་ཅིག་ས་གནས་ཉེན་རྟོག་པ་དང་ཅིག་གསང་ཉུལ་བ་མཉམ་འབྲེལ་གྱི་ཐོག་ནས་རྐུ་མ་དེ་ཚོ་ཅིག་རྩད་གཅོད་བྱས་ནས་ད་ཅིག་མྱུར་དུ་འཛིན་བཟུང་བྱེད་རྒྱུ་གི་ཐད་ལ་ད་ལས་ཀ་དེ་ཚ་ཚ་འུར་འུར་དུ་ད་སྤེལ་མུས་ཡིན་པ་མ་ཟད་ཛ་དྲག་ཆེན་པོ་ཞིག་གི་ནས་སྤེལ་དང་སྤེལ་མུས་ཆགས་བསྡད་ཀྱི་འདུག་ད་ལྟ་ང་ཚོས་ཡང་གསར་འགྱུར་གཞན་གཅིག་ལ་ཡ། ད་ཉེ་ཆར་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཉིས་ཐུག་འཕྲད་བྱས་པ་དང་། ད་རིང་གི་ཐུག་འཕྲད་འདིའི་སྐབས་སུ་ཡང་སྲིད་འཛིན་ཛེ་ལན་སི་ཀི་གིས་ཡང་ད་སྲིད་འཛིན་ཌོ་ནལ་ཊམ་ལ་ཡང་ད་ཨ་རི་གི་གོ་མཛོད་ནང་ལ་ཡོད་བསྡད་པའི་ཨ་རི་གི་མཚོན་ཆ་ཐོ་མ་ཧོག་སི་གི་ད་ཅིག་མི་སིལ་དེ་དགོས་འདོད་བཏོན་ཡོད་པ་རེད། དེ་ལ་ད་ཡུ་ཁུ་རེན་ལ་ཡོད་བསྡད་པའི་གི་ཅིག་སྤུས་ཚད་ཡོད་བསྡད་པའི་གི་ཌྲོན་གཉིས་ཕན་ཚུན་བརྗེ་ལེན་དགོས་པའི་གི་བསམ་འཆར་བཏོན་པ་དེ་ལ་ཡང་ ཐོག་མའི་ཆ་ལ་ཡང་སྲིད་འཛིན་ཌོ་ནལ་ཊམ་གྱི་འདོད་པ་ཡོད་པའི་རྣམ་འགྱུར་བསྟན་ཡོད་པ་དང་། འོན་ཀྱང་ཆུ་ཚོད་24གི་རྗེས་ལ་ཡང་སྲིད་འཛིན་ཌོ་ནལ་ཊམ་དང་ཨུ་རུ་སུའི་སྲིད་འཛིན་པུ་ཏིན་གཉིས་བར་ཁ་པར་བརྒྱུད་ནས་ཆུ་ཚོད་2ཙམ་རིང་གླེང་མོལ་བྱས་ཟིན་པའི་རྗེས་ལ་ཡང་ཡུ་ཁུ་རེན་ལ་ད་ཅིག་ཐོ་མ་ཧོག་མི་སིལ་དེ་སྤྲད་དགོས་མིན་གྱི་ཐད་ལ་ཐེ་ཚོམ་བྱེད་ཀྱི་ཡོད་པ་རེད། ད་རིང་གི་ད་སྲིད་འཛིན་ཌོ་ནལ་ཊམ་དང་ཁོ་རང་གཉིས་ཀྱི་མཇལ་འཕྲད་དེ། ཁོ་རང་གཉིས་ཀྱི་མཇལ་འཕྲད་དེའི་སྐབས་སུ་ཡང་སྲིད་འཛིན་ཌོ་ནལ་ཊམ་ལ་ད་ཅིག་ཕྱོགས་གཉིས་པོའི་དཀའ་རྙོག་དེ་ད་ཞི་བའི་ངོས་ནས་འདུམ་འགྲིག་ཡོང་རྒྱུ་དེ་ལ་རེ་བ་ཆེན་པོ་ཞིག་བྱེད་ཀྱི་ཡོད་པ་རྣམ་འགྱུར་མཐོང་རྒྱུ་ཡོད་པ་རེད། ཁོ་རང་གིས་བརྗོད་ཡ་བྱས་པ་ཡིན་ན། ད་གནད་དོན་འདི་གི་ནི་ཨུ་རུ་སུའི་སྲིད་འཛིན་ཌོ་ནལ་པུ་ཏིན་ཁོ་རང་ལ་ད་ཅིག་སྲིད་ཇུས་འདོད་པ་ཡོད་པ་དེ་བཞིན་དུ། ཛེ་ལན་སི་ཁོ་རང་ལ་འདོད་པ་ཡོད་པ་བརྗོད་པ་དེ་ལ་ཡང་སྲིད་འཛིན་ཛེ་ལན་སི་ཀི་གིས་ཨུ་རུ་སུའི་སྲིད་འཛིན་པུ་ཏིན་ལ་ཡང་དེ་ཕྱོགས་གཉིས་པོའི་དཀའ་རྙོག་ད་ལྟ་འགྲོ་བཞིན་པ་དེ་ལ་ཡང་ད་ཞི་བའི་ངོས་ནས་འདུམ་འགྲིག་བྱེད་རྒྱུ་དེ་ལ་འདོད་པ་གཏན་ནས་མེད་པ་བརྗོད་ཡོད་པ་རེད། ཡིན་ན་ཡང་སྲིད་འཛིན་ཌོ་ནལ་ཊམ་ཡིན་ན་ད་ལྟའི་གི་འགྲོ་བཞིན་པའི་དཀའ་ངལ་དེ་ལ་ཡང་ཡུ་ཁུ་རེན་ལ་མཚོན་ཆ་གི་གསར་པ་དང་དེ་འདྲའི་གི་ད་མཐུན་འགྱུར་སྦྱར་བྱས་ནས་ད་ལྟའི་འགྲོ་བཞིན་པའི་དམག་འཐབ་དེ་ཤུགས་དྲག་ཆེ་རུ་གཏང་རྒྱུ་དང་ད་གདུག་རྩུབ་ཆེ་རུ་གཏང་རྒྱུ་གི་ཡང་ད་ཡིད་ཆེས་མི་བྱེད་པ། མུ་མཐུད་ཀྱི་ད་ཅིག་ཞི་བའི་ངོས་ནས་འདུམ་འགྲིག་བྱེད་རྒྱུ་དེ་ལ་ཅིག་རེ་བ་ཆེན་པོ་བྱེད་ཀྱི་ཡོད་པ་ལ་བརྟེན་ནས་ད་རིང་གི་ཐོ་མ་ཧོག་སི་གི་ད་མི་སིལ་དེ་སྤྲད་དགོས་མིན་གྱི་དེ་ལ་ཐེ་ཚོམ་བྱེད་ཀྱི་ཡོད་པ་རེད། ད་ཐོ་མ་ཧོག་གི་མི་སིལ་དེ་ནི་ད་རྒྱང་རིང་པོ་གི་ད་མྱུར་ཚད་ཧ་ཅང་གི་མགྱོགས་པོ་འཕུར་ཐུབ་པའི་གི་ད་འཕུར་ཐུབ་པ་ཞིག་ཡིན་པ་དང་། འགོག་སྲུང་མ་ལག་གི་གཏོར་སྐྱོན་ཐུབ་པ་ཧ་ཅང་དཀའ་ལས་ཁག་པོ་ཆགས་ཡོད་པ་མ་ཟད། དེ་མཚུངས་ཀྱི་ཕར་ཚུར་དམིགས་འབེན་ལ་ད་ཅིག་གཏོར་སྐྱོན་ཚབས་ཆེན་བྱེད་ཐུབ་པའི་ནུས་པ་ཆེ་བའི་གི་ད་ཅིག་མཚོན་ཆ་ཅིག་ཡིན་པ་རེད། གལ་ཏེ་ད་ཡིན་གྱི་ཛེ་ལན་སི་ཀི་ལ་ཡང་ཅིག་མཚོན་ཆ་དེ་རག་པ་ཡིན་ན། ད་ཨུ་རུ་སུའི་རྒྱལ་ནང་ན་ཡོད་བསྡད་པའི་གི་གནད་འགག་ཆེ་བའི་གི་དམིགས་འབེན་མང་པོ་ཅིག་རྒྱང་རིང་ནས་ད་གཏོར་སྐྱོན་ཐུབ་པའི་གི་གནད་དོན་ཆགས་ཡོད་པ་རེད། ཡིན་ན་ཡང་ད་དེ་སྔོན་ལ་སོང་བ་ནང་བཞིན་རེད། ད་ཅིག་སྲིད་འཛིན་ཌོ་ནལ་ཊམ་ཡིན་པ་ཡིན་ན། ད་སྔོན་མའི་གི་སྲིད་འཛིན་ཌོ་ནལ་ཊམ་དང་སྲིད་འཛིན་པུ་ཏིན་གཉིས་འདི་ད་ཅིག་ཨ་ལ་སི་ཀ་ལ་མཇལ་འཕྲད་ཐུག་འཕྲད་བྱས་བྱས་ནས་ཁོ་རང་གཉིས་བར་གྱི་གླེང་མོལ་གྱི་རབ་དང་རིམ་པ་ཅིག་བྱས་ཡོད་པ་ཡིན་ན་ཡང་གྲུབ་འབྲས་གང་ཡང་མ་སོན་པ་ཆགས་བསྡད་ཡོད་རེད། དཔེར་ན་ཅིག་ད་ལྟའི་འགྲོ་བཞིན་པའི་དཀའ་རྙོག་དེ་སེལ་མི་ཐུབ་པ་དང་། དེ་རྗེས་སྲིད་འཛིན་ཛེ་ལན་སི་ཀི་དང་པུ་ཏིན་གཉིས་ཐད་ཀར་མཇལ་འཕྲད་ཀྱི་ཐོག་ལ་ཡང་ཅིག་གྲུབ་འབྲས་མ་ཐོན་ནས་ཕྱིར་ད་ལག་པ་སྟོང་པ་ལོག་དགོས་པའི་གནས་སྟངས་ཆགས་ཡོད་པ་ཡིན་ན་ཡང་། ད་ཅིག་ཡོང་རྒྱུ་གི་སྲིད་འཛིན་ཌོ་ནལ་ཊམ་དང་སྲིད་འཛིན་པུ་ཏིན་གཉིས་དེ་ད་ཐུག་རྒྱུ་གི་ཧང་ག་རི་གི་རྒྱལ་ས་བུ་ད་པེ་སི་ལ་ཐུག་ཡ་གི་ད་འདུ་འཛོམས་དེའི་ཐོག་ལ་ད་ཅིག་སྲིད་འཛིན་ཌོ་ནལ་ཊམ་ལ་ཡང་ཅིག་དེའི་ཐད་ལ་རེ་བ་ཆེན་པོ་ཅིག་བྱེད་དགོས་པའི་རྣམ་འགྱུར་ཅིག་ཡོད་པ་མཐོང་རྒྱུ་ཡོད་པ་མ་ཟད། ད་ལྟའི་ཆ་ལ་ད་སྲིད་འཛིན་ཌོ་ནལ་ཊམ་ཁོ་རང་ཡིན་ན་ད་ཡོང་རྒྱུ་གི་ཐུག་འཕྲད་དེའི་ཐད་ལ་ད་གྲ་སྒྲིག་བྱེད་མུས་ཡིན་པ་རེད། ད་རིང་འཛམ་གླིང་གསར་འགྱུར་གལ་ཆེན་ཕྱོགས་སྒྲིག་བྱས་པའི་ལེ་ཚན་འདི་ཙམ་མཚམས་འཇོག་བྱེད་རྒྱུ་དང་། ང་ཚོའི་ལེ་ཚན་རྗེས་མ་ནང་བསྐྱར་དུ་མཇལ་ཡོང་། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས།